རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2126སྤྱི་ཟླ་6པའི་ཚེས་23རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་མཉམ་སྤྱོད་ཞུ་ཡས་ཡིན། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དང་པོ་དེ་ཡིན་ན་ཨར་ཇེན་ཊི་ན་དང་ཨོ་སི་ཁྲི་ལི་ཡ་རྩེས་ཤག་ཡོ་རོབ་ནང་ཡོད་པའི་རྒྱལ་ཁབ། ཨར་ཇེན་ཊི་ན་གིས་གཉིས་བླུགས་ཤག་ཨོ་སི་ཁྲི་ལི་ཡ་ཞེས་པ་དེ་ཀླད་ཀོར་རེད་ཤག་ཨར་ཇེན་ཊི་ན་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་རུ་ཁག་དེ་གཉིས་རྩེད་མོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ཌེ་ལ་སི་ལབ་ཡས་དེ་ལ་རྩེས་ཤག་ནས་ཧྥ་རན་སི་དང་ཨི་རག་རྩེས་ཤག་ཧྥ་རན་སི་གིས་གསུམ་བླུགས་ཤག་ཨི་རག་གིས་ཀླད་ཀོར་བླུགས་ཤག་བྱས་ཙང་ཧྥ་རན་སི་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ཧྥི་ལན་ཏྲོ་ཧྥི་ཡ་ཞེས་པ་དེ་ལ་རྩེས་ཤག་དེ་ནས་རུ་ཁག་གཞན་པ་དེ་ནོར་ཝེ་དང་སེ་ནི་ཀལ་ཞེས་པ་དེ་རྩེས་ཤག་ནོར་ཝེ་གིས་གསུམ་བླུགས་ཤག་སེ་ནི་ཀལ་ཞེས་པ་དེ་གཉིས་བླུགས་ཤག་བྱས་ཙང་ནོར་ཝེ་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ནིའུ་ཡོག་ནིའུ་ཇར་སི་སི་ཊེ་ཌི་ཡམ་ཞེས་པ་ཨ་རིའི་ནང་ལ་རྩེས་ཤག་དེ་ནས་ཇོར་ཌན་དང་ཨལ་ཇི་རི་ཡ་དེ་རྩེས་ཤག་ཇོར་ཌན་གཅིག་བླུགས་ཤག་ཨལ་ཇི་རི་ཡ་ཞེས་པ་དེ་གཉིས་བླུགས་ཤག་བྱས་ཙང་ཨལ་ཇི་རི་ཡ་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་སི་ཊེ་ཌི་ཡམ་ལབ་ཡས་དེ་ཨ་རིའི་ནང་ལོགས་ལ་རྩེས་ཤག་འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པའི་སྲིད་བློན་གསར་པ་དེ་བསྐོ་བཞག་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། མདང་དགོང་དགོང་དག་ཡིན་ན་དབྱིན་ཇི་ལུང་པའི་གི་སྲིད་བློན་ཁེར་སི་ཊར་མར་ཁོང་གིས་ཡིན་ན་རྒྱལ་སྤྱིའི་གསར་ཁང་ཐོག་ལ་སྐད་གསལ་བསྒྲགས་གནང་སོང་ང་། ཁོ་རང་ཡིན་ན་དབྱིན་ཇི་ལུང་པའི་སྲིད་བློན་གྱི་རྐུབ་བཀྱག་དེ་ནས་དགོངས་པ་ཞུ་གི་ཡིན། དེ་ནང་བཞིན་ཁོ་རང་ཚོའི་ཤོག་ཁག་ལེ་བར་པར་ཊི་ངལ་རྩོལ་གྱི་ཤོག་ཁག་ཞེས་པ་དེའི་གི་འགོ་ཁྲིད་མཐོ་ཤོས་དེ་ནས་དགོངས་པ་ཞུ་གི་ཡིན་བྱས་རྗེས་སྲིད་འཛིན་གྱི་བཞུགས་ས་ཞིག་འདུག་ག་འོ་དེ་ནས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་སོང་ང་། མཉམ་སྤྱོད་གནང་རྗེས་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ད་ལེ་བར་པར་ཊི་ལ་ངལ་རྩོལ་གྱི་ཤོག་ཁག་དེ་སྲིད་འཛིན་གསར་པ་བསྐོ་བཞག་མ་གནང་བར་དུ་ཡིན་ན་ཁོ་རང་གིས་སྲིད་འཛིན་གྱི་ཕྱག་ལས་དེ་མུ་མཐུད་གནང་གི་ཡིན་གསུངས་སོང་ང་། ཡིན་ནའི་ལས་མདང་དགོང་དགོང་དག་རང་ལེ་བར་པར་ཊི་ངལ་རྩོལ་ཤོག་ཁག་གིས་ཡིན་ན་ཁོ་རང་ཚོ་གི་སྲིད་བློན་གསར་པ་དེ་བསྐོ་བཞག་བྱས་ཤག་སྲིད་བློན་གསར་པ་དེ་བསྐོ་བཞག་བྱས་མ་ཟད་ཁོ་རང་ཡིན་ན་མནའ་འབུལ་གྱི་དམ་བཅའ་བཞེས་བྱུང་གི་འོང་དེ་ཡང་གནང་སོང་། ད་སྲིད་འཛིན་གསར་པ་བསྐོ་བཞག་བྱས་དེ་ཡིན་ན་མགྱོགས་པོ་ཞེ་པོ་ཅིག་གནང་སོང་ང་། སྲིད་འཛིན་གསར་པ་དེ་སུ་རེད་འདུག་ཞུས་པ་ཡིན་ན་ཨན་ཌི་བར་ཧམ་ལབ་ཞིག་འདུག་གས། དེ་སྔོན་གྱི་གསར་འགྱུར་ནང་ཞུས་ཚར་བ་ནང་བཞིན་ཁོ་རང་ཡིན་ན་དབྱིན་ཇི་ལུང་པའི་ནང་ད་ལྟ་སྐད་གྲགས་ཆེ་ཤོས་ཀྱི་མི་སྣ་ཅིག་ཆགས་བསྡད་འདུག་ག་ཆབ་སྲིད་པ་ཅིག་དེ་ནང་བཞིན་གྱི་ངལ་རྩོལ་གྱི་ཤོག་ཁག་དེའི་ནང་ལོགས་ལ་འོས་འདེམས་བྱུང་རྗེས་ཁོ་རང་ལ་རྒྱལ་ཁ་གཟེངས་སུ་ཐོན་པ་ཅིག་ཐོབ་པ་རེད་པ། འོང་དེ་རྐྱེན་བྱས་ན་ཁོ་རང་ཡིན་ན་ད་ལྟའི་ཆ་ནས་དབྱིན་ཇི་ལུང་པའི་གི་སྲིད་བློན་གསར་པ་དེ་ལ་བསྐོ་བཞག་གནང་ཤག་ད་ཁོ་རང་ཆ་མཚོན་པ་ཡིན་ན། ད་ལྟ་ངལ་རྩོལ་གྱི་ཤོག་ཁག་དེའི་གི་ཚོགས་མི་ཅིག་རེད་ཤག་རེད་པ། དེ་ནང་བཞིན་གྱི་དབྱིན་ཇི་ལུང་པའི་ནང་ད་ལྟའི་ཆ་ནས་ཡིན་ན་སྐད་གྲགས་ཆེ་ཤོས་ཀྱི་ཆབ་སྲིད་ཀྱི་མི་སྣ་དེ་ཡང་ཆགས་བསྡད་ཤག་ཨིན་སྐད་ནང་ཞུས་ན་most the most prominent figures in UK politics ཟེར་འདུག་ད་ཁོ་རང་ཆ་མཚོན་པ་ཡིན་ན་སྤྱི་ལོ་1970གི་སྤྱི་ཟླ་དང་པོ་ཚེས་7ལོ་ལ་དབྱིན་ཇི་ལུང་པའི་ནང་སྐྱེས་སྐྱོ་ཅིག་རེད་ཤག་ཁོ་རང་གི་ཤོག་ཁག་དེ་ཡིན་ན་ངལ་རྩོལ་གྱི་ཤོག་ཁག་ལེ་བར་པར་ཊི་རེད་ཤག Former Member of Parliament, MP སྔོན་མ་གི་གྲོས་ཚོགས་ཀྱི་འཐུས་མི་སྤྱི་འཐུས་ཅིག་རེད་ཤག་རེད་པ། 2001ནས་བྱས་2017བར་དུ་ཕྱག་ལས་གནང་ཤག་སྤྱི་འཐུས་ཀྱི་ཕྱག་ལས་དེ། སྔོན་མ་གི་ངལ་རྩོལ་གྱི་གཞུང་བྱུང་མ་རེད་པ། འོ་དེའི་སྐབས་སུ་ཡིན་ན་ཁོ་རང་འཕྲོད་བསྟེན་བཀའ་བློན་གནང་ཤག་རེད་པ། ཞིག་གི་རིག་གཞུང་གི་བཀའ་བློན་ཡོད་པ། འོ་དེ་ཡང་གནང་ཤག་སྔོན་མ། Mayor of Great Manchester from 2017 until recent return to Parliament. ཨ་ནི་ཁོ་རང་ཡིན་ན་Great Manchester ལབ་ཞིག་འདུག་ཨིན་ཇི་ལུང་པའི་ནང་འོ་འདི་གི་གྲོང་ཁྱེར་སྤྱི་ཁྱབ་ཡང་གནང་ཡོད་རེད། སྤྱི་ཁྱབ་གྲོང་ཁྱེར་གྱི་སྤྱི་ཁྱབ་གནང་ཡ་དེ་ཡིན་ན་2017ནས་བྱས་གནང་བཞུགས་ཤག་ཨ་ནི་ད་ལྟ་ཁོང་ཡིན་ན་ཨིན་ཇིའི་གི་སྲིད་བློན་གནང་ཚར་བྱས་ཙང་གྲོང་ཁྱེར་སྤྱི་ཁྱབ་གསར་པ་ཞིག་དགོས་ཀྱི་རེད། The Great Manchester ཞེས་པ་དེ་ལ་ཁོང་གི་མིང་འདོགས་ཟེར་མ་རེད་པས། Nickname ཟེར་གྱི་འདུག་ཨིན་སྐད་ནང་ཞུས་ན། འོ་འདི་ཡིན་ན་ King of the North བྱང་ཕྱོགས་ཀྱི་རྒྱལ་པོ་ལབ་ནས་བཏགས་ཡོད་རེད། ག་རེ་བྱས་ལབ་ན་ཁོ་རང་ཡིན་ན་ཨིན་ཇི་ལུང་པའི་བྱང་ཕྱོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་རང་ཡིན་ན་ཨིན་ཇི་ལུང་པའི་གྲོང་ཁྱེར་ཆེ་ཤོས་ལོན་ཌོན་ནས་མ་རེད། ཨིན་ཇི་ལུང་པའི་བྱང་ཕྱོགས་ནས་རེད། ད་ཁོ་རང་གྲོང་ཁྱེར་སྤྱི་ཁྱབ་གནང་སའི་གི་Great Manchester ཞེས་པ་དེའི་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། སྐད་གྲགས་ཆེན་པོ་ཡོད་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ན་ཁོང་གྲོང་ཁྱེར་གྱི་སྤྱི་ཁྱབ་2017ནས་གནང་པ་ནས་བྱས་ཡིན་ན། ཁོང་གིས་ཕ་གི་ན་ཡོད་པའི་མི་མང་དེ་ཚོ་ལ་བདེ་སྐྱིད་ཞེ་པོ་ཅིག་བསྐྲུན་གནང་ཡོད་རེད་ཟེར། འཚོ་བ་ཡར་རྒྱས་བཏང་ཡ་ཅིག་ཡོད་རེད་པ། དང་པོ་དེ་ improving public transport མི་མང་གི་འགྲོ་ལམ་ཡོད་མ་རེད་པས། གཞུང་གི་འགྲོ་ལམ་དེ་ཚོ་ཡིན་ན་ཡར་རྒྱས་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད་ཟེར། ཡར་མར་འགྲོ་ས་མོ་ཊ་དང་དེ་ཚོ་འགྲོ་ས་དེ་ཡིན་ན། གཉིས་པ་དེ་ campaign against homelessness ཁོང་གིས་ཡིན་ན་ དབྱིན་ཇི་ལུང་པའི་ནང་ལོགས་ལ་ནང་མེད་པའི་ལམ་ཁ་ཟུར་ཉལ་བསྡད་མཁན་གྱི་མི་འདི་མང་པོ་ཡོད་རེད་པ། ཁོང་ཚོའི་ཆེད་དུ་མགྲིན་ཚབ་གནང་བྱས་ཡིན་ན་ད་ཁོང་ཚོ་ལ་ནང་དགོས་འདུག་ཆ་རྐྱེན་དགོས་འདུག་ལབ་ནས་སྐད་འབོད་གནང་ཡ་ཡོད་རེད་པ། འོ་དེ་འདྲ་གནང་ཡོད་རེད། བྱས་ཙང་བྱང་ཕྱོགས་ལ་ཡོད་པའི་ཨིང་ལན་ཡོད་རེད་པ། ཨིང་ལན་ལ་ཡིན་ན་དངུལ་མང་ཙམ་བྱས། ཁོང་ཚོ་ལ་ད་ཐོབ་ཐང་མང་ཙམ་སྩོལ་ཡ་ཡོད་རེད་པ། འོ་དེ་འདྲ་ཡང་གནང་ཡོད་རེད། ཏོག་དབྱིབས་ནད་དུག་2019ལོའི་གི་ཏོག་དབྱིབས་ནད་དུག་སྐབས་སུ་ཡིན་ནའི་ཁོང་གིས་ཡིན་ནའི་ལས་བྱང་ཕྱོགས་ཀྱི་ཨིང་ལན་ལ་པེ་ཤ་མང་པོ་དགོས་རེད་ཟེར་བ། ཨ་ནི་ཁོང་ཚོ་ལ་རོགས་སྐྱོར་བྱེད་ཡ་ཡོད་མ་རེད་པས། ཕ་གི་ན་ཡོད་པའི་མི་དེ་ཚོ་ལ། འོ་དེ་འདྲ་ཕྱག་ལས་མང་པོ་ཞིག་གནང་བྱས་ཡིན་ན་ཨ་ནི་བྱང་ཕྱོགས་ལ་ཡོད་པའི་ཨིང་ལན་གྱི་མི་དེ་ཚོས་ཧ་ཅང་གི་དགའ་པོ་གནང་སའི་གི་དཔོན་པོ་ཅིག་རེད། མི་ཉམ་ཐག་དེ་ཚོའི་གི་མགྲིན་ཚབ་གནང་ཡ་ཡོད་རེད་པ། འོ་དེ་འདྲ་གནང་ཡོད་རེད་ཟེར། འདས་པའི་དུས་ཚོད་ནང་ལ། དབྱིན་ཇི་ལུང་པའི་ཁོང་གི་གྲོང་ཁྱེར་སྤྱི་ཁྱབ་གནང་སའི་གི་Great Manchester ཞེས་པ་དེ་ཡིན་ན་དབྱིན་ཇིའི་གི་བྱང་ནུབ་སུ་གནས་པའི་ས་ཆ་ཅིག་རེད་ཤག་དེ་ཡིན་ན་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་རེད། དབྱིན་ཇི་ལུང་པའི་ནང་ལོགས་ལ་གྲོང་ཁྱེར་ཆེ་ཤོས་ཡང་ཅིག་ཆགས་བསྡད་ཡོད་རེད། ནང་ལོགས་ལ་ཡིན་ན་གྲོང་ཁྱེར་ཆེ་ཤོས་མན་ཆེ་སི་ཊར་ཞེས་པ་དེ་ཡོད་རེད། བྱང་ཕྱོགས་ལ། Great Manchester ཞེས་པ་དེའི་ནང་ལོགས་ལ་ཡིན་ན་སྐད་གྲགས་ཆེ་བའི་ས་ཆ་10ཡོད་རེད། མན་ཆེ་སི་ཊར། སེལ་ཕོར་ཌི། བོལ་ཊོན། བྷ་རི། ཨོལ་ཌམ། རོ་ཆེལ་ཌི། སི་ཊོག་པོར་ཊི། ཊེ་མི་སའིཌ། ཊེན་ཕོར་ཌི། ཝི་ཀན་ལབ་དེ་ཚོ་ཡོད་རེད། དེ་ཚོའི་ནང་ནས་ཆེ་ཤོས་དེ་ཡིན་ན་མན་ཆེ་སི་ཊར་ཞེས་པ་དེ་རེད། གྲོང་ཁྱེར་ཆེ་ཤོས་དེ། དེ་སྐད་གྲགས་ཆེན་པོ་དང་གལ་གནད་ཆེན་པོ་དེ་ཡིན་ན། དབྱིན་ཇི་ལུང་པའི་ནང་ཡོད་པའི་མི་ས་ཡ་2.9གི་ནང་ཆགས་བསྡད་ཡོད་རེད། The Great Manchester ཞེས་པ་དེ། བྱང་ཕྱོགས་ཀྱི་ཨིང་ལན་གྱི་དཔལ་འབྱོར་གྱི་ལྟེ་གནས། དེ་ནང་བཞིན་གྱི་རིག་གཞུང་གི་ལྟེ་གནས་ཡང་ཆགས་བསྡད་ཡོད་རེད། The Great Manchester ཞེས་པ་དེ། The Manchester United and Manchester City ལབ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། དམིགས་བསལ་གྱི་རྐང་རྩེད་སྤོ་ལོའི་གི་ཀི་ལབ་ཟེར་མ་རེད་པས། རུ་ཁག་ཡོད་རེད་པ། དེ་Manchester United ལབ་དང་Manchester City ལབ་དེ་གཉིས་གཉིས་ཡོད་རེད་ཟེར། རྐང་རྩེད་སྤོ་ལོའི་ཀི་ལབ། སྐད་གྲགས་ཆེན་པོ་གཅིག་དེ་ཡིན་ན། ཡུལ་ལྗོངས་སྙིང་རྗེ་མོ་འདྲ་ཡོད་རེད་ཟེར། དམིགས་བསལ་གྱི་མིའུ་ཛིག་ཟེར་དང་རོལ་དབྱངས་ཀྱི་དེ་འདྲས། ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་མང་པོ་ཡོད་རྒྱུ་གི་ས་ཆ་ཞིག་རེད། Industry history། སྔོན་མ་སྔོན་མ་དབྱིན་ཇི་ལུང་པ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་པའི་སྐབས་སུ་ཡིན་ན་བཟོ་གྲྭ་དང་པོ་དེ་དབྱིན་ཇི་ལུང་པའི་ནང་བརྒྱབ་པ་རེད་པ། གོ་ལའི་ནང་བཟོ་གྲྭ་དང་པོ་བརྒྱབ་རྒྱུ་གི་ལོ་རྒྱུས་ཡོད་མ་རེད་པས། ད་Industry history ཟེར་བ་བཟོ་གྲྭ་གི་ལོ་རྒྱུས་དེ་ཕ་གི་ནང་ལ་ཡོད་རེད། ལྟ་ཡ་ཡོད་རེད། Great Manchester ཞེས་པ་དེ་སྐད་གྲགས་ཆེན་པོ་གཅིག་དེ་ཡིན་ན། ད་མེ་ཡོར་ཟེར་བ་གྲོང་ཁྱེར་སྤྱི་ཁྱབ་ཡག་པོ་ཡོད་ཙང་དེ་གི་public transport ལབ་ཡོད་མ་རེད། Buses and trams ལབ་ཡོད་དོ། རི་ལི་སོགས་དང་སྤྱི་སྤྱོད་རླངས་འཁོར་འོ་དེ་ཚོ་སྐད་གྲགས་ཆེན་པོ་ཡོད་རེད་ཟེར། ཡར་མར་འགྲོ་ཡ་སྟབས་བདེ་པོ་བཟོས་ཡོད་ར། Housing ཁང་པ་དེ་ཚོ་ཡག་པོ་ཡོད་རེད་ཟེར། Economic development དཔལ་འབྱོར་ཡང་ཡར་རྒྱས་འགྲོ་སའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། Policy and public safety སྲིད་ཇུས་བྱས་དེ་ནང་བཞིན་གྱི་མི་མང་གི་བདེ་འཇགས་སྒང་ལ་ཧང་སང་གི་ཡག་པོ་ཡོད་རྒྱུ་གི་ས་ཆ་ཅིག་རེད་ཟེར་བ། འོ་འདི་སྐད་གྲགས་ཆེན་པོ་ཡོད་རེད་ཟེར། The Great Manchester ཞེས་པ་དེ། The Great Manchester ཞེས་པ་དེའི་གྲོང་ཁྱེར་སྤྱི་ཁྱབ་2017ནས་གནང་བྱས་ཡིན་ན་ཁོང་གིས་ཁོ་རང་གི་བྱང་ཕྱོགས་ཀྱི་ཨིང་ལན་ནང་ལོགས་ལ་ཡར་རྒྱས་ཞེ་པོ་ཅིག་བཏང་ཡོད་རེད་ཟེར་བ། འོ་འདི་རྐྱེན་བྱས་ན་སྲིད་བློན་གསར་པ་དེ་ལ་བསྐོ་བཞག་གནང་ཤག་ད་དབྱིན་ཇི་ལུང་པའི་གི་ཉེ་བའི་ལོ་10འི་ནང་ལ་ཡིན་ན་སྲིད་བློན་དྲུག་བརྗེ་པོ་བརྒྱབ་རེད་ཟེར། Six Prime Minister in 10 years ལབ་བསྡད་ཤག་ཡིན་ནའི་དབྱིན་ཇི་ལུང་པའི་གི་སྲིད་བློན་གྱི་བཞུགས་ས་ཞིག་མི་འདུག་གས། འོ་དེ་ན་ཞི་མི་དེ་ཡིན་ན་རང་འཇགས་བསྡད་བསྡད་ཡོད་རེད་བྱས་བྱས་སྤྱི་ཚོགས་དྲ་ལམ་ན་སྐད་གྲགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཤག་ད་འདས་པའི་ལོ་10འི་ནང་ལ་དབྱིན་ཇི་ལུང་པའི་གི་སྲིད་བློན་མང་པོ་དྲུག་བརྗེ་པོ་བརྒྱབ་འདུག་ག་སུ་སུ་རེད་དོ་ཞུས་པ་ཡིན་ན། David Cameron ཞེས་པ་དེ་དབྱིན་ཇི་ལུང་པའི་སྲིད་བློན་གནང་ཡས་ཀྱི་དུས་ཚོད་དེ་ཉི་མ་429གནང་ཤག་ད་ཁོ་རང་དགོངས་པ་ཞུ་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་པ་ཡིན་ན། 2016གི་སྤྱི་ཟླ་7པའི་ནང་ལ་དབྱིན་ཇི་ལུང་པས་འོས་བསྡུ་ཅིག་བྱས་བྱས་ཡིན་ན་དབྱིན་ཇི་ལུང་པ་དེ་European Union ཡུ་རོབ་ལྷན་ཚོགས་ནས་མར་ཐོན་དགོས་ཡོད་ལབ་ར། འོ་འདི་རྐྱེན་བྱས་རྙོག་དྲ་བྱུང་བྱས་ཡིན་ན་ཁོ་རང་དགོངས་པ་ཞུ་དགོས་ཁེལ་བ་རེད། དེ་ནས་Theresa May ཞེས་པ་དེ་ཡིན་ན་དབྱིན་ཇི་ལུང་པའི་སྲིད་བློན་ཉི་མ་1106གནང་ཤག་རེད་པ། ད་མོ་རང་2019ལོ་ལ་དགོངས་པ་ཞུ་དགོས་ཁེལ་བ་རེད། དགོངས་པ་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་འདུག་ལབ་པ་ཡིན་ན། མོ་རང་གིས་Brexit ཡུ་རོ་པིན་ལྷན་ཚོགས་ནས་མར་ཐོན་ཚར་བའི་རྗེས་སུ་དབྱིན་ཇི་ལུང་པའི་གི་སྒྲིག་གཞི་སྲིད་ཇུས་གསར་པ་ཞིག་བཟོས་འདུག་ག Brexit deal འོ་འདི་ག་ཡག་པོ་བྱེད་མ་ཐུབ་པ་བྱས། འོ་འདི་རྐྱེན་བྱས་ཡིན་ན་མོ་རང་དགོངས་པ་ཞུ་བཅུག་པ་རེད། དེ་ནས་ཡིན་ན་Boris Johnson ལབ་ཞིག་འདུག་ག་འོ་འདི་དབྱིན་ཇི་ལུང་པའི་སྲིད་བློན་ཉི་མ་1140གནང་བ་རེད། ཁོ་རང་ཡིན་ན་2022ལ་དབྱིན་ཇི་ལུང་པའི་གི་སྲིད་བློན་ནས་དགོངས་པ་ཞུ་བཅུག་པ་རེད། དགོངས་པ་ཞུ་བཅུག་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོ་རང་གི་བཀའ་ཤག་ཡོད་རེད་པ། ནང་ལོགས་ལ་ནང་འཁྲུག་བརྒྱབ་བྱས་ཡིན་ན་ཨ་ནི་འཆམ་པོ་མེད་པའི་རྐྱེན་བྱས་ན་ཁོ་ཚོས་གནོན་ཤུགས་སྤྲད་བྱས་དགོངས་པ་ཞུ་བཅུག་པ་རེད། དེའི་རྗེས་ནས་ན་Liz Truss ལབ་ཞིག་འདུག་ག་མོ་རང་ཡིན་ན་ཉི་མ་49དབྱིན་ཇི་ལུང་པའི་སྲིད་བློན་གྱི་རྐུབ་བཀྱག་སྒང་ལ་ཕྱག་ལས་གནང་བ་རེད། མོ་རང་ཆ་མཚོན་པ་ཡིན་ན་དབྱིན་ཇི་ལུང་པའི་གི་ ལོ་རྒྱུས་ནང་ལ་སྲིད་བློན་གནང་ཡས་དུས་ཚོད་ཐུང་ཤོས་འབྱོར་བ་འོ་འདི་ཆགས་བསྡད་ཡོད་རེད་ཟེར། དགོངས་པ་ཞུ་བཅུག་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཉི་མ་49་ནང་ལ་དཔལ་འབྱོར་ཉམས་རྒུད་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད་ཟེར་བ། དབྱིན་ཇི་ལུང་པའི་ནང་འོ་འདི་རྐྱེན་བྱས་ན་དགོངས་པ་ཞུ་བཅུག་པ་རེད་ཟེར། ཁོང་ཚོའི་ནང་ལོགས་ཡང་གནོན་ཤུགས་ཤིག་སྤྲད་བྱས་རེད་བ། དེ་ནས་རྒྱ་གར་ཞིག་ཏུ་རི་ཤི་སུ་ནག་ལབ་ཅིག་འདུག་འོ་འདི་ཉི་མ་619་དབྱིན་ཇི་ལུང་པའི་སྲིད་བློན་གནང་ཤག་ད་ཁོ་རང་ཡིན་ན་2024་ལ་དབྱིན་ཇི་ལུང་པའི་གི་སྲིད་བློན་གྱི་རྐུབ་བཀྱག་ནས་དགོངས་པ་ཞུ་བཅུག་པ་རེད་ཟེར། ག་ཅི་ལབ་ན་ཁོ་རང་གི་ཤོག་ཁག་ཞིག་འདུག་ཨ། ཀོན་སར་ཝེ་ཊིབ་ལབ་ཅིག་འདུག་གས། ཁོ་ཚོའི་ཤོག་ཁག་དེ་ལ་དབང་ཆ་མེད་པ་ཆགས་པའི་རྐྱེན་བྱས་ཡིན་ན། ལེ་བར་ཟེར་བ་ངལ་རྩོལ་གྱི་ཤོག་ཁག་ཞིག་འདུག་ཨ། ད་ལྟ་ཁེར་སི་ཊར་མར་ཁོ་ཚོའི་གི་ཤོག་ཁག་ཞིག་འོ་འདི་གནོན་ཤུགས་སྤྲད་བྱས་ཡིན་ན། རི་ཤི་སུ་ནག་ཞེས་པ་དེ་ཉི་མ་619་ནང་ལ་དགོངས་པ་ཞུ་བཅུག་པ་རེད། ད་དེ་ནས་ཡིན་ན་ད་ལྟ་མདང་དགོང་དགོང་དག་དགོངས་པ་ཞུ་མཁན་དེ་ཡིན་ན་དབྱིན་ཇི་ལུང་པའི་ཉེ་ཆར་གྱི་སྲིད་བློན་ཁེར་སི་ཊར་མར་ཡིན་ན་ཉི་མ་717་ཕྱག་ལས་གནང་ཡོད་རེད། དབྱིན་ཇི་ལུང་པའི་གི་སྲིད་བློན་ལོ་2་ཟེར་བ། ཁོ་རང་དགོངས་པ་ཞུ་བཅུག་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཁོ་རང་ནང་ལོགས་ལ་འཆམ་པོ་མེད་པ་བྱས། མི་དེ་ཚོ་གནོན་ཤུགས་སྤྲད་བྱས་རེད་བ། ལེ་བར་པར་ཊི་ངལ་རྩོལ་གྱི་ཤོག་ཁག་ནང་ལོགས་ལ་ཨ་ནི་གནོན་ཤུགས་སྤྲད་བྱས་དགོངས་པ་ཞུ་ཞུ་ཞུ་ལབ་རེད། དབྱིན་ཇི་ལུང་པའི་གི་སྲིད་བློན་གྱི་གཟིམ་ཁང་གི་ནང་ལོགས་ཀྱི་ཞི་མི་དེ་མུ་མཐུད་བྱས་ཕ་གི་ལ་འཚོ་བ་སྐྱེལ་བསྡད་ཤག་ཟེར། འོ་དེ་འདྲ་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱ་ནག་དང་བང་ལ་དེ་ཤི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། རྒྱ་ནག་གིས་ཡིན་ན་བང་ལ་དེ་ཤི་གི་སྲིད་བློན་གསར་པ་ཊེ་རིག་ར་མན་ལབ་ཞིག་འདུག་འོ་འདི་ཨ་ནི་རྒྱ་ནག་ལ་ཕེབས་བྱས་བྱས་པེ་ཅིང་ལ་ཤོག་བྱས་བྱས་གདན་ཞུ་བྱས་པ་རེད། ད་ཊེ་རིག་ར་མན་ཞེས་པ་འདི་ཡིན་ན་ཁོ་རང་རྒྱ་ནག་ལ་གཞུང་འབྲེལ་གྱི་སྐོར་སྐྱོད་ཐད་བྱུང་མ་རེད། རྒྱལ་ཁབ་གཞན་པ་ལ་འོ་འདི་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ག་ཅི་ལབ་ཡིན་ན་བང་ལ་དེ་ཤི་གི་ཁོ་རང་ཡིན་ན་བང་ལ་དེ་ཤི་གི་སྲིད་བློན་གསར་པ་དེ་ཆགས་བསྡད་ཤག་སྲིད་བློན་གསར་པ་གནང་ཡ་དེ་ཡིན་ན་2026་གི་སྤྱི་ཟླ་2་པ་ནས་འགོ་བཙུགས་བསྡད་ཡོད་རེད། ཁོ་རང་ཆ་མཚོན་མེད་ན་སྤྱི་ལོ་1965་སྤྱི་ཟླ་11་པའི་ཚེས་20་གི་བང་ལ་དེ་ཤི་གི་གྲོང་ཁྱེར་ཆེ་ཤོས་དྷ་ཀ་ལབ་ཞིག་འདུག་འོ་འདི་ལ་སྐྱེས་སྐྱོ་ཅིག་རེད་ཤག་ཁོ་རང་གི་ཤོག་ཁག་དེ་ཡིན་ན་བང་ལ་དེ་ཤི་ནེ་ཤ་ནལ་ལིསྟ་པར་ཊི། BNP ལབ་ཞིག་འདུག་འོ་འདི་ཤོག་ཁག་དེ་རེད་ཤག་ད་ཁོ་རང་རྒྱ་ནག་ལ་ཐད་དེ་ཡིན་ན་ཐེངས་དང་པོ་ཆགས་ཡོད་རེད། རྒྱ་ནག་ལ་ཐད་བྱས་ཡིན་ན། World Economic Forum ལབ་ཞིག་འདུག་རྒྱལ་སྤྱིའི་གི་དཔལ་འབྱོར་གྱི་གླེང་སྟེགས་ལབ་འོ་འདི་གི་2026་གི་ལོ་ལྟར་གྱི་ཚོགས་འདུ་ཅིག་ཡོད་མ་རེད། འོ་འདི་ལ་མཉམ་ཞུགས་གནང་ཡ་རེད། རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན་པེ་ཅིང་ནས་པེ་ཅིང་གིས་བང་ལ་དེ་ཤི་དང་རྒྱ་ནག་བར་དུ་གི་འབྲེལ་ལམ་འདི་ཡག་པོ་ཅིག་བཞག་གི་ཡིན་ཟེར་བ། དམིགས་བསལ་གྱི་ཁོ་རང་ཚོ་གི་གྲོགས་པོའི་གི་མཛའ་བཤེས་དེ་ནང་བཞིན་གྱི་ཆབ་སྲིད་ཀྱི་འབྲེལ་ལམ། Political ties ཟེར་བ་འོ་འདི་ཡག་པོ་ཅིག་བཞག་ཡིན་ལབ་བསྡད་ཤག་བང་ལ་དེ་ཤི་མཉམ་དུ། རྒྱ་ནག་གི་སྲིད་བྱུས་འདི་ག་རེ་འདུག་ལབ་ཡིན་ན། The Belt and Road Initiative ལབ་ཞིག་འདུག་རྒྱ་ནག་གི་རི་ལི་བབས་ཚུགས་དང་ཨ་འདྲ་བཟོ་ཡས་ཀྱི་འཆར་གཞི་ཞིག་འདུག་འོ་འདི་ཡིན་ན་བང་ལ་དེ་ཤི་ནང་ལོགས་ལ་བཟོ་གི་ཡིན། འདི་ཡིན་ན་རྒྱ་ནག་གི་གོ་ལའི་ཁྱོན་ཡོངས་ལ་འཛུགས་སྐྲུན་བྱས་མེད་པའི་འོ་འདི་གི་ལས་འཆར་འབྱོར་བ། ལས་འཆར་འདི་ནང་ཡིན་ནའི་བང་ལ་དེ་ཤི་རྒྱ་ནག་ནས་བང་ལ་དེ་ཤི་ནང་ལོགས་ལ་རི་ལི་བབས་ཚུགས་རྒྱག་བྱས་རེད་བ། ཨ་ནི་མ་རྩ་བཏང་གི་ཡིན་ལབ་བསྡད་ཤག་བང་ལ་དེ་ཤི་ནང་ལོགས་ལ། བང་ལ་དེ་ཤི་ཞེས་པ་དེ་ཡིན་ན་འདས་པའི་ལོ་ཟླའི་ནང་ལ་ཁོང་ཚོའི་རྒྱལ་ཁབ་ཧང་སང་གི་སྐྱོ་པོ་ཅིག་རེད། ཡིན་ནའི་ལས་ཉེ་བའི་ཆར་ལ་ཡིན་ན་དཔལ་འབྱོར་ཡར་རྒྱས་དེ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། Lower middle income countries ཡིན་འདུག་གས། དཀྱིལ་གྱི་བ་ཟེར་ཡོད་ཆོག་ར་འོ་འདི་འདྲའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དཔལ་འབྱོར་རྒྱལ་ཁབ་འདི་གི་མི་འབོར་དེ་ཡིན་ན་ས་ཡ་170་རེད། ཁོང་ཚོ་སྐད་གྲགས་ཆེན་པོ་དེ་ག་རེ་འདུག་ལབ་ཡིན་ན་ཁོང་ཚོའི་གི་གར་མེན་ཟེར་བ་འོག་འཇུག་འདྲ་ཡོད་པ། འོག་འཇུག་དང་ད་གང་ལ་གོན་ཡ་ད་རས་ཡོད་པ་འོ་འདི་ཚོ་སྐད་གྲགས་ཆེན་པོ་ཞིག་ཡོད་རེད་ས། དེ་ནས་ཞིང་ཁ་བཏབ་བྱས་སྐད་གྲགས་ཆེན་པོ་ཞིག་ཡོད་རེད་ས། དེ་ནས་ཕར་མ་སུ་ཊི་ཀལ་ཟེར་གྱི་སྨན་ཐོག་ལ་སྐད་གྲགས་ཆེན་པོ་ཞིག་ཡོད་རེད་ས། དེ་ནས། Foreign remittance from workers abroad ཟེར་འདུག་ཕྱི་རྒྱལ་ལུང་པ་ལས་ཀ་བྱེད་མཁན་དེ་ཚོ་པེ་ཤག་བསྐུར་འོ་འདི་ལ་རི་མི་ཊེན་སི་ཟེར་འདུག་འོ་འདི་ག་ལ་བསྙད་བྱས་བསྡད་ཡོད་རེད་ས། སྐད་གྲགས་ཆེན་པོ་ཅིག་ཡོད་རེད་ས། ད་ལྟ་གོ་ལའི་ནང་ལ་དུག་ལོག་བཙེམས་བྱས་རེད་པ། དབོར་འདྲེན་བྱས་མེད་པའི་འོ་འདི་ཆེ་ཤོས་ཡང་ཆགས་བསྡད་ཡོད་རེད་ས། དབྱིན་ཇི་གི་བཟོ་ཚོང་ཁང་། ཕྱི་རྒྱལ་ལུང་པའི་གི་དུག་ལོག་གི་བཟོ་ཚོང་ཁང་ཡོད་རེད་པ། ཀམ་པ་ནི་དེ་ཚོ་ཡིན་ན་བང་ལ་དེ་ཤི་ནང་ལོགས་ལ་བཙེམས་བཅུག་བྱས་ཡིན་ན་བང་ལ་དེ་ཤི་ནས་དབོར་འདྲེན་བྱས་ཆོག་རེད་པ། འོ་འདི་འདྲ་བྱེད་ཀྱི་ཡོད་རེད་ས། བྱས་ཙང་འདས་པའི་ལོ་20་ནང་ལ་ད་ལྟ་བལྟས་པ་ཡིན་ན་བང་ལ་དེ་ཤི་དེ་དཔལ་འབྱོར་དེ་ཡར་རྒྱས་ཞེ་དྲག་འགྲོ་གི་འདུག་ད་རྒྱ་ནག་དང་བང་ལ་དེ་ཤི་གི་འབྲེལ་བ་དེ་ག་རེ་འདུག་ལབ་ཡིན་ན་འདི་ཡིན་ན་ཉེ་ཆར་མ་རེད་ཤག་རེད་པ། རྒྱ་ནག་དང་བང་ལ་དེ་ཤི་བར་དུ་ལ་སྤྱི་ལོ་1975་ནས་བྱས་ཁོང་ཚོའི་བར་དུ་ལ་འབྲེལ་ལམ་ཅིག་བཙུགས་ཡོད་རེད་ས། འབྲེལ་ལམ་དེ་བཙུགས་བྱས་ཡིན་ན་རྒྱ་ནག་དང་བང་ལ་དེ་ཤི་འབྲེལ་བ་ཡག་པོ་བཞག་ཡ་བྱས་བརྟན་པོ་བྱས། ཨ་ནི་རྒྱ་ནག་གིས་ཡིན་ནའི་ལས་བང་ལ་དེ་ཤི་ལ་དཔལ་འབྱོར་གྱི་རོགས་སྐྱོར་བྱས་བྱས། རྒྱ་ནག་དེ་ཆ་མཚོན་པ་ཡིན་ན་བང་ལ་དེ་ཤི་ལ་ ཚོང་རྒྱབ་ཡས་ཀྱི་མཉམ་འབྲེལ་བྱེད་ས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། རྒྱ་ནག་དེ་རྒྱ་ནག་གི་ཡིན་ན་ཁོ་རང་ཚོའི་གི་གློག་དང་འབྲེལ་བ་ཡོད་རྒྱུ་འདྲ་ཡོད་རེད་པ། བཟོ་གྲྭའི་གི་ཆ་ཤས་དང་དེ་ཚོ་ཚང་མ་བང་ལ་དེ་ཤི་ལ་དབོར་བསྡད་ཡོད་རེད་ས། བྱས་ཙང་བང་ལ་དེ་ཤི་ནང་ལོགས་ཡོད་པའི་བཟོ་གྲྭ་དེ་ཚོའི་གི་ཅ་ལག་ཚང་མ་རྒྱ་ནག་ནས་དབོར་རྒྱུ་རེད། རྒྱ་ནག་གི་ཡིན་ནའི་ལས་བང་ལ་དེ་ཤི་ནང་ལོགས་ལ་མ་རྩ་ཆེན་པོ་བཞག་བྱས་ཡིན་ན་བང་ལ་དེ་ཤི་ནང་ལོགས་ལ་ལམ་ཁ་བྱས་ཟམ་པ་བྱས་གློག་གི་ནུས་ཤུགས་འཐེན་ས་འདྲ་ཡོད་རེད་པ། དེ་ཚོ་བྱས་བཟོ་གྲྭ་གི་ཅ་ལག་བཟོ་གྲྭ་མང་པོ་ཅིག་བང་ལ་དེ་ཤི་ནང་ལོགས་བརྒྱབ་ཡོད་རེད། འོ་འདི་རྐྱེན་བྱས་ན་རྒྱ་ནག་གི་Belt and Road Initiative BRI ལབ་ཞུ་འདུག་ག་འོ་འདི་བང་ལ་དེ་ཤི་ནང་རྒྱག་དགོས་རེད། ཟམ་པ་རྒྱབ་ཡས་བྱས་ལམ་ཁ་ཆེན་པོ་རྒྱབ་ཡས་བྱས་གློག་བཙུགས་ཡས་བྱས་ཨེ་ནར་ཇི་ནུས་ཤུགས་བཙུགས་ཡས་བྱས་ལས་འཆར་མང་པོ་ཅིག་དམིགས་བསལ་གྱི་དཔལ་འབྱོར་གྱི་ལྟེ་གནས་ཁང་ཟེར་བ་ས་ཆ་ཅིག་བརྩི་དགོས་རེད་ས། བང་ལ་དེ་ཤི་དེ། དེ་ནང་བཞིན་གྱི་བང་ལ་དེ་ཤི་དེ་ཆ་མཚོན་པ་ཡིན་ནའི་ལས་དམག་ཐོག་ནས་ཡིན་ནའི་རྒྱ་ནག་གིས་གོ་མཚོན་དང་མཚོ་དམག་དང་མཁའ་དམག་དང་དེ་ཚོའི་གི་རོགས་སྐྱོར་ཡང་བྱེད་དགོས་རེད་ས། བང་ལ་དེ་ཤི་ཤེས་ཡོན་ཐོག་ནས་བཤད་པ་ཡིན་ནའི་ལས་བང་ལ་དེ་ཤི་གི་མི་མང་པོ་ཅིག་རྒྱ་ནག་ལ་ཕྱིན་བྱས་རྒྱ་ནག་རྒྱ་ཡིག་སྦྱང་ཡ་འབྱོར་བ་འོ་འདི་འདྲ་བྱེད་དགོས་རེད་ས། སློབ་སྦྱོང་བྱས་རྒྱལ་ཁབ་དེ་གཉིས་བར་དུ་ལ་ཡིན་ན་ཕར་ཚུར་སློབ་ཕྲུག་དེ་ཚོ་བརྗེ་ལེན་བྱས་འབྱོར་བ་རིག་གཞུང་བརྗེ་ལེན་བྱས་ཚོང་དང་ཚང་མ་བརྗེ་ལེན་བྱེད་དགོས་རེད་ས། གི་བང་ལ་དེ་ཤི་གི་ཡིན་ནའི་ལས་རྒྱ་གར་བྱས་ཨ་རི་བྱས་ཇ་པན་བྱས་དབྱིན་ཇི་ལུང་པ་འོ་འདི་ཚོ་མཉམ་དུ་ཡིན་ནའི་འབྲེལ་ལམ་ཡག་པོ་ཅིག་བཞག་དགོས་རེད། རྒྱ་ནག་གཅིག་པུ་མིན་པ་བྱས་རེད་པ། འོ་འདི་ནི་བང་ལ་དེ་ཤི་དང་རྒྱ་ནག་བར་དུ་ལ་ད་ལྟའི་ཆ་ནས་ཡིན་ན་འབྲེལ་ལམ་ཡག་པོ་ཅིག་ཡོད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་སོང་། དེ་ནས་རྒྱ་ནག་དང་བང་ལ་དེ་ཤི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་བལ་ཡུལ་གྱི་སྔོན་མ་གི་དཔལ་འབྱོར་བཀའ་བློན་ད་ལྟའི་ཆ་ནས་འཛིན་བཟུང་བྱས་ཤག་བྱས་རྗེས་རྒྱལ་སྤྱིའི་གསར་ཁང་དང་དེ་ནང་བཞིན་གྱི་ཀ་ཐ་མན་གྲུ་གསར་ཤོག་ནང་མཉམ་སྤྱོད་བྱས་དང་བྱེད་བཞིན་པ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། སྔོན་མ་གི་དཔལ་འབྱོར་བཀའ་བློན་ཟུར་པ་བི་ཤི་ནུ་པར་སཱད་བྷུ་ཊེལ་ལབ་ཞིག་འདུག་ཁོ་རང་ཡིན་ན་འཛིན་བཟུང་བྱས་པ་རེད། བལ་པོའི་གི་ཉེན་རྟོག་པས་རེད་པ། འཛིན་བཟུང་བྱས་ཀྱི་དུས་ཚོད་དེ་ཡིན་ན་ཁ་སང་རེས་གཟའ་ཟླ་བ་གི་ཉིན་མོ་དེ་རེད་ཤག་འཛིན་བཟུང་བྱེད་དགོས་ཀྱི་རྒྱུ་མཚན་དེ་ཡིན་ན། སྔོན་མ་གི་དཔལ་འབྱོར་བཀའ་བློན་གྱིས་མ་ནི་ལོན་ཌི་རི་ཟེར་འདུག་ག་ཁྲིམས་འགལ་གྱི་པེ་ཤག་དེ་ཁྲིམས་ཐོག་ནས་བཟོས་བྱས་ཡིན་ན་བེད་སྤྱོད་ལོག་པ་ཞིག་བཏང་ཤག་བྱས་བྱས་འཛིན་བཟུང་བྱས་ཤག་འཛིན་བཟུང་བྱས་བྱས་ཡིན་ན་ཁོ་ལ་བརྟག་དཔྱད་བྱེད་ཀྱི་རེད་བྱས་བྱས་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་སྔོན་མ་གི་དཔལ་འབྱོར་བཀའ་བློན་དེ་ཡིན་ན་ད་ལོ་ལོ་66རེད། བལ་ཡུལ་ནང་ལོགས་ལ་Communist Party of Nepal ལབ་ཞིག་འདུག་ག་བལ་པོའི་གི་དམར་ཤོག་ཚོགས་པ་ཞིག་འདུག་གས། སྔོན་མ་གི་KP Sharma Oli ལབ་ཞིག་གཞུང་ཞིག་འདུག་ག་འོ་འདི་གི་མི་སྣ་གྲགས་ཅན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། འདིའི་ཆ་ནས་ཡིན་ན་འཛིན་བཟུང་བྱས་པ་རེད། འཛིན་བཟུང་བྱེད་ས་དེ་ནི་Western Nepal ཟེར་འདུག་ག་ནུབ་ཕྱོགས་ལ་ཡོད་པའི་ནེ་པཱལ་གྱི་ས་ཆ་སུར་ཁེད་ལབ་ཞིག་འདུག་འོ་འདི་ལ་འཛིན་བཟུང་བྱས་པ་རེད། སུར་ཁེད་ལབ་དེ་ཡིན་ན་རྫོང་ཅིག་རེད་ཤག་དེ་ནུབ་ཕྱོགས་ལ་ཡོད་པའི་བལ་ཡུལ་གྱི་ས་ཆ་ཅིག་རེད། འོ་ད་བལ་པོའི་གཞུང་གིས་འཛིན་བཟུང་བྱས་པའི་བི་ཤི་ནུ་པར་སཱད་བྷུ་ཊེལ་ལབ་ཞིག་འདུག་ག་འོ་འདི་ཡིན་ན་བལ་ཡུལ་གྱི་ཆབ་སྲིད་པ་རྒན་གྲས་ཅིག་ཆགས་བསྡད་ཡོད་རེད། Senior Nepali politician ཟེར་འདུག་ག་དེ་ནས་Vice Chairman of the Communist Party of the Nepal ནེ་པཱལ་གྱི་དམར་ཤོག་ཚོགས་པའི་གི་ཤོག་ཁག་ཞིག་འདུག་འོ་འདི་གི་ཚོགས་གཙོ་གཞོན་པ་ཡང་རེད། ཚོའི་གི་ཤོག་ཁག་དེ་མིང་ལ་Unified Marxist ག་རེ་Leninist ཟེར། འདས་པའི་ལོ་བཅུ་ཕྲག་ནང་ལ་ཡིན་ན་དམར་ཤོག་ཚོགས་པའི་གི་ཚོགས་གཙོ་དེ་ནང་བཞིན་གྱི་མི་སྣ་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། འདས་པའི་ལོ་བཅུ་ཕྲག་ནང་ལ། ཁོ་རང་ཡིན་ན་སྤྱི་ལོ་1959ལོའི་སྤྱི་ཟླ་11པའི་ཚེས་པ་20ལ་སྐྱེས་ཀྱི་ཡོད་རེད་ཤག་བལ་ཡུལ་ནང་ལོགས་ལ། སྔོན་མ་གི་བལ་ཡུལ་གྱི་སྲིད་བློན་གཞོན་པ་ཡང་ཆགས་བསྡད་ཡོད་རེད། ཨིན་སྐད་ནང་former Deputy Prime Minister of Nepal ཟེར་གྱི་འདུག Finance Minister དཔལ་འབྱོར་བཀའ་བློན་ཡོད་མ་རེད་པས། འོ་འདི་ཐེངས་མ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། Served multiple times ཟེར་གྱི་འདུག་ཐེངས་མ་མང་པོ་ཅིག་བྱས་ཡོད་རེད་ས། དེ་ནང་བཞིན་གྱི་Defence Minister བདེ་སྲུང་བཀའ་བློན་ཡང་བྱས་ཡོད་རེད་ས། ནང་སྲིད་བཀའ་བློན་བྱས་ཡོད་རེད་ས། Water Resource Minister ཆུ་གི་བློན་ཆེན་ཡང་བྱས་ཡོད་རེད། སྤྱི་ལོ་1970ནང་ལ་ཁོ་རང་ཡིན་ན་དམར་ཤོག་ཚོགས་པའི་གི་ཚོགས་པ་འདི་ནང་འཛུལ་ཞུགས་བྱས་པ་རེད། སྔོན་མ་ཡིན་ན་ད་ལྟ་KP Sharma Oli ཞེས་པ་འདི་གི་མི་དཔུང་པ་གཡས་པ་གཡོན་མ་ཟེར་མ་རེད། གལ་གནད་ཆེ་ཤོས་ཅིག་ཡང་ཆགས་བསྡད་ཡོད་རེད། སྔོན་མ་འདས་པའི་དུས་ཚོད་ནང་སྐད་གྲགས་ཆེ་བའི་མི་སྣ་འདི་ད་ལྟ་བཙོན་ཁང་ནང་ལ་ལག་པར་དངུལ་གྱི་འདྲ་མདུང་བླུགས་བྱས་ནི་འཛིན་བཟུང་བྱས་ཚར་བ་རེད། བྱས་བྱས་བལ་ཡུལ་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ།